ཀུན་དགའ་རྣམ་རྒྱལ། སྐར་མ་དེ་ཆུ་ཚོད་1་འདུག་སྐར་མ་1་སྒུག་ཡིན་ད། ཀུན་དགའ་རྣམ་རྒྱལ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་རང་བསྡད་ས་ལ་མགྱོགས་པོ་མགྱོགས་པོ་རྒྱུགས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་རང་བསྡད་ས་མཉམ་བསྡད་ཡིན་པས། བསྟན་འཛིན་ལེགས་ལྡན་མཉམ་བསྡད་ཡིན་པས། བསྟན་འཛིན་སེང་གེ། སླེབས་མི་འདུག་སེང་གེ། སླེབས་ཀྱི་མེད་ན་གལ་ཡོད་མ་རེད། བསྟན་འཛིན་ལེགས་ལྡན་མཉམ་དུ་བསྡད་ན་འགྲིག་གི་རེད་ད། བསྟན་འཛིན་ལེགས་ལྡན་མཉམ་དུ་བསྡད་ན་འགྲིག་གི་རེད། རྩེད་མོ་མ་རྩེ་བ་ཡག་པོ་ཞིག་ལྟ་ཨ། བསྟན་འཛིན་སེང་གེ་དེ། ཅོ་ཅོ་མཉམ་དུ་རྐུབ་བཀྱག་ཅིག་ལེན་ག་རྒྱུགས། རྐུབ་བཀྱག་ཅིག་ལེན། ཅོ་ཅོ་མཉམ་དུ་སའི་འཁྲིས་ལ་བསྡད། ཨོ་ད་ཀུན་དགའ་རྣམ་རྒྱལ་སླེབས་ས། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་རྣམ་རྒྱལ་སྒུག་བསྡད་ཡོད་ད། ང་ཚོ་ཚང་མ་དེ་ཀུན་དགའ་རྣམ་རྒྱལ་མ་སླེབས། ཀུན་དགའ་རྣམ་རྒྱལ་ག་པར་འགྲོ་རེད་ལབ་བསྡད་ཡོད། ད་ཀུན་དགའ་རྣམ་རྒྱལ་སླེབས་ཚར་སོང་། ད་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། བསྟན་འཛིན་ལེགས་ལྡན་དེ་བསྟན་འཛིན་སེང་གེ་ལ་རྐུབ་བཀྱག་ཅིག་ཤེར་ཅིག་རྐུབ་བཀྱག་ཡོད་མ་རེད། བསྟན་འཛིན་སེང་གེ་ཡག་པོ་ཞིག་ལྟ། བསྟན་འཛིན་ལེགས་ལྡན་མཉམ་དུ་ཡག་པོ་ཞིག་ལྟ། རང་གཉིས་ཀ་ཡག་པོ་ཞིག་ཉན་ཡག་པོ་ཅིག་སོ། ཨོ་ཡ། ཡ་ཡ་ད་ཚང་མ་རྒན་ལགས་ཀྱི་ཀློག་རོགས་ཨ། ཨོ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ལ་རྐུབ་བཀྱག་ཅིག་རྐུབ་བཀྱག་ཅིག་རྐུབ་བཀྱག་ཅིག་སྤྲད་ལབ་ཆེར། ཡ་ཡ་ཡ་ཡ། ཨོ་ཡ་ད་ཚང་མ་ཡག་པོ་བྱས་ནས་ཉན་ཡ། ཡག་པོ་བྱས་ནས་ལྟ། ད་འདི་དཔེ་གལ་ཆེན་པོ་རེད་ད། ང་ཚོ་ད་རྗེས་འཇུག་དེ་ཚོ་འདུག་ཨ། དེ་ཚོ་ཚང་མ་ཀློག་སྟངས་ཤེས་སོང་ན་ནི་རྗེས་ལ་ང་ཚོ་བོད་ཡིག་སྒྲུང་ཐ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 ུང་དེ་རང་ཚོ་ཀློག་ཡ་འགོ་བཙུགས་ཡ་རེད་ད་ནི། འོ་དེ་སོ་ཨ། དེ་ཚོ་དཔེ་གལ་ཆེན་པོ་རེད་ད། ཨོ་ཡ། བསྟན་འཛིན་སེང་གེ་ད་ཁོ་རང་ལོགས་ཀ་མཉམ་ལོགས་སུ་བསྡད་འདུག་ཨ། དཔེ་ཡག་པོ། ཨོ་ཡ། ཨོ་འདི་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཡ། མཐོང་གི་འདུག་ཨོ་མཐོང་གི་འདུག་མཐོང་གི་ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ། ད་ཡག་པོ་ཞིག་ལྟ། ཡག་པོ་ཞིག་ལྟ། དེ་ཚོ་ཀློག་སྟངས་དཔེ་ཡག་པོ་ཀློག་ཤིག་སོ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 ་གིས་ཡག་པོ་ཀློག་ཤེས་པ་བྱས་འོར་ད། ཨོ་ཡ། ཚང་མ་དེ་འདྲ་ཡིན་པ། ཚང་མ་དེ་འདྲ་ཡིན་པས། ཀུན་དགའ་རྣམ་རྒྱལ་འགྲིག་སོང་། ཀུན་དགའ་རྣམ་རྒྱལ་འགྲིག་སོང་ཨེ། ཨོ་ལགས་སོ། ད་ང་ཚོ་སློབ་ཚན་འགོ་བཙུགས་ད། ཡག་པོ་བྱས་ནས་ཉན་ཨ། ཨོ་དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཡ་ད། ད་ཁ་སང་ང་ཚོ་རྗེས་འཇུག་བ་བར་དུ་སླེབས་སོང་ཨ། ད་རྗེས་འཇུག་བ་རེད་ད། དེ་རིང་དེ། དེ་གི་གུ་རེད་ད། དེ་སེམས་ལ་བཞག་དེ་གི་གུ། དེ་ཞབས་ཀྱུ། འགྲེང་བུ། ན་རོ། གོ་ཚོད་སོང་ཨ། དེ་ཚོ་འཁྲུག་ཡས་ཡོད་མ་རེད་ད། ད་དེ་རྗེས་ལ་རྒན་ལགས་ཀྱིས་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ། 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 ཨོ་དེ་རྗེས་འཇུག་བ་རེད་ད། རྗེས་འཇུག་བ་ལྡི་བ་ལྡིབ། རྗེས་འཇུག་བ་གི་སྒྲ་གདངས་སྟོན་ཡ་རེད་ད། དེ་རྗེས་ལ་ས་ར་བཏགས་སྲ་གི་གུ་སྲི་བ་སྲིབ། ས་ར་བཏགས་སྲ་གི་གུ་སྲི་བ་སྲིབ། ཨོ་དེ་ར་བཏགས་རེད་དོ། ར་བཏགས། ས་ར་བཏགས་སྲ་གི་གུ་སྲི་བ་སྲིབ། ས་ར་བཏགས་སྲ་གི་གུ། ས་ར་བཏགས་སྲ་གི་གུ་སྲི་བ་སྲིབ། ཨོ་ཡ། བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་ལེགས་ལྡན་དེ་རིང་དང་པོ་ང་ཚོ་བསྟན་འཛིན་ལེགས་ལྡན་ཀློག་བཅུག་ཡ་ད། བསྟན་འཛིན་ལེགས་ལྡན། ས་ར་བཏགས་སྲ་གི་གུ་སྲི་བ་སྲིབ། ས་ར་བཏགས་སྲ་གི་གུ་སྲི་བ་སྲིབ། ཨོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། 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 ཨོ་ཡ་དཔེ་བྱས། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ཨོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། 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 ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། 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 ད་དེ་རྗེས་ལ་དེ་ཡིན་ད། འགྲེང་བུ་འགྲེང་བུ། ས་ད་བཏགས་སྡ་འགྲེང་བུ་སྡེ་བ་སྡེབ། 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 སྡེབ། ག་ལ་བཏགས་གླ་འགྲེང་བུ་གླེ་བ་གླེབ། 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 ག་ ག་ལ་ད་ལ་མ་ལེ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 ། ད་དེ་རྗེས་ལ་ལ་ཅ་བཏགས་ལྕ་རེད་དོ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ། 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 ད་དེ་ད། ར་ཙ་བཏགས་རྫ་ན་རོ་རྫོ་བ་རྫོབ། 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 བ་རྫོབ། བསྟན་འཛིན་དགའ་སྐྱིད་ཡི་གེ་ལྟ། བསྟན་འཛིན་དགའ་སྐྱིད་ཡི་གེ་ལ་ལྟ་ཤིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། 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 ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ན་རོ་སྐྱོ་བ་སྐྱོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ཨོ་ཡ། ད་དེའི་རྗེས་ལ་དེ་ཡིན་ད་མ། མ། ས་ཉ་བཏགས་སྙ་གི་གུ་སྙི་མ་སྙིམ། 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 སྙིམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། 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 ད་དེ་ཡིན་ད། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། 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 ཟ་ལ་བཏགས་ཟླ་ཞབས་ཀྱུ་ཟླུ་མ་ཟླུམ། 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 ཟླུ་མ་ཟླུམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། འདི་ས་བ་བཏགས་སྦ་ར་བཏགས་སྦྲ་རེད་དོ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ད་དེ་ཡིན་ད། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ལྡེ་མ་ལྡེམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། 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 ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། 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 ན་རོ་རྩོ་མ་རྩོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། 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 ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། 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 ཨ་ཡ། དཔེ་ཡག་པོ་ཀློག་སོང་། ད་ང་ཚོ་དེ། ད་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། གཞན་པ་ཁ་པར་ཚང་མ་ཅིག་ཁ་རྒྱབ་པ། གཞན་པ་ཚང་མ་ཁ་པར་ཁ་རྒྱབ་ད། ཕྲུ་གུ་ཚང་མ་ཁ་པར་ཁ་རྒྱབ་པ། དེ་རིང་ང་ཚོ་བསྟན་འཛིན་ལེགས་ལྡན་ཀློག་ཡིན་ད། བསྟན་འཛིན་ལེགས་ལྡན། དང་པོ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡག་པོ་ཤེས་སོང་། ཨོ་ཤེས་སོང་། ཨོ་ཡ། དཔེ་ཡག་དཔེ་ཡག་ཨོ་བསྟན་འཛིན་ལེགས་ལྡན་ཡག་པོ་ཉན་སོང་། ད་བསྟན་འཛིན་སེང་གེ་དེ་བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ཉན་ཨ། ཁོང་ཚོས་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ཉན་ཨ། ཨོ་ནས་བསྟན་འཛིན་ལེགས་ལྡན་འདི་ཅི་ཀློག་འདི་ག་རེ། ལ་ད་བ་བཏགས་ལྡ་གི་གུ་ལྡི་བ་ལྡིབ། གུཌ། དཔེ་ཡག་པོ། ལ་ད་བཏགས་ལྡ་གི་གུ་ལྡི་བ་ལྡིབ། འདི། འདི་འོག་ལ་ཤེས་ཀྱི་མེད། འདི་འོག་ལ། ཡ་ཡ། ཨ་ནི་ཡ་འདི་ཡིན་ད། ར་ག་བཏགས་རྒ་ཞབས་ཀྱུ་རྒྱུ་ག་རྒྱུག་པ་རྒྱུག་པ། མགོ་ནས་མགོ་ནས་ཅིག་མགོ་ནས་ཅིག་ར་ག་བཏགས་རྒ་ཞབས་ཀྱུ་རྒྱུ་བ་རྒྱུག་པ། ཅུ་མ་རེད་ད། ར་ཀ་བཏགས་རྐ་རེད་བ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ཨོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། འདི། ས་ད་ས་ད་ས་ད་ད། འགྲེང་བུ་དེ་བ་དེབ། Good. ད་ག་རང་རེད། ས་ད་ད་ད་འགྲེང་བུ་དེ་བ་དེབ། དཔེ་ཡག་པོ་དེ། ཟ་ར་ཟོ་བ་ཟོབ། ཨོ་མགོ་ནས་མགོ་ལྷོད་ག་ལེ་གི་ཀློག་ད། ཟ་ར་ཟོ་བ་ཟོབ། ར་ཛ་ད་རྫ། ར་ཛ་ད་རྫ། ན་རོ་ཟོ་བ་ཟོབ། ར་ཛ་ད་རྫ། དང་པོ་འདི་འདི་ཀློག་ཤེས་པ་བྱས་པ་ད། འདི་ཀློག་ཤེས་ན་ནི་ན་རོ། ར་ཛ་ད་རྫ་ན་རོ་ཟོ་བ་ཟོབ། ཟོ་བ་ཟོབ། ད་འདི་ཀློག་ད། འདི་ཀློག་ད། ཤ་ལ་བཏགས་ཤླ་ན་རོ་ཤློ་བ་ཤློབ། Good. འདི། ཁ་ལ་བཏགས་ཁླ་ན། ན་རོ་མ་རེད། འདི་ག་རེ། འགྲེང་བུ་རེད་བ། འགྲེང་བུ། ག་ལ་འགྲེང་བུ་གླེ་བ་གླེབ། དཔེ་ཡག་པོ། ག་ལ་བཏགས་གླ་འགྲེང་བུ་གླེ་བ་གླེབ། ད་ག་རང་རེད་ད། ད་འདི། ག་ར་བཏགས་གྲ་ཞབས་ཀྱུ་གྲུ། གྲུ་ག་རུ། ག་ར་བཏགས་གྲ། ག་ར་བཏགས་གྲ་ད་ཞབས་ཀྱུ་དུ་བ་དུབ། ག་ར་བཏགས་གྲ་རེད། འདི་ག་ར་བཏགས་གྲ་རེད་བ། ཨ་ནི་ཞབས་ཀྱུ་ཡོད་ན་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ས་ད་ས་ད་ཧོ། ད་འདི་དེ་གཅིག་པ་རེད། ས་ར་བཏགས་སྲ། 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 ས་ར་བཏགས་སྲ་གི་གུ་སི་བ་སྲིབ། སི་བ་སྲིབ། ས་ར་བཏགས་སྲ་གི་གུ་སི་བ་སྲིབ། ས་གི་གུ་སི་བ་སི་བ་སྲིབ། ད་འདི་ཀློག་ད། འདི་འདི་འདི་འདི། ས་ཀ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་ཡ། ཡ་མ་རེད་སྐྱ། སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ཨོ་ཨ་ནི། སྐྱ་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ས་ཀ་བཏགས་སྐ་ན་རོ་སྐོ་བ། བསྟན་འཛིན་ལེགས་ལྡན་དེ། བསྟན་འཛིན་ལེགས་ལྡན་ཡི་གེ་ལ་ལྟ། ཡི་གེ་ལ་ལྟ་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་རེད་བ། དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་རེད་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་ཡོད་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་ཡོ་བ་ཡོབ། ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐྱ། སྐྱ་ན་རོ་སྐྱོ་བ་སྐྱོབ། སྐྱ་ན་རོ་སྐྱོ་བ་སྐྱོ་བ་སྐྱོབ། སྐྱོབ། ད་དེ། ལ་ལ་ལ་ཅ་ལ་ཅ་ལ་ཅོ་ད་ཅོད་པ་ཅོད་པ། འགྲེང་བུ་རེད་འདུག་བ། འགྲེང་བུ། ཨོ། ལ་ཅ་འགྲེང་བུ་ཅེ་བ་ཅེབ། ལ་ཅ་ད་ཅ་འགྲེང་བུ་ཅེ་བ་ཅེབ་ཅེབ། དཔེ་ཡག་པོ་འདི། ས་ཀ་ས་ཀ་བཏགས་ར་ཞབས་ཀྱུ་རུ་ག་རུ་བ་རུབ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ས་ཀ་བཏགས་སྐ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ས་ཀ་བཏགས་སྐ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཨོ་དེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། འོ་ད་དེ་དེ་ཀློག་ད། དེ་གཉིས་འདྲ་བོ་འགྲོ། ས་ཀ་བཏགས་ར། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། གི་གུ་སྒྲི་ག་སྒྲིག་སྒྲིག་པ་སྒྲིབ། ས་ཀ་བཏགས་སྐ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། སྒྲིབ། ད་དེ་བསྟན་འཛིན་ལེགས་ལྡན་དེ་ར་ཏ་དང་ཡ་ཏ་ཙེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཨ། ཡ་ཏ་དང་ར་ཏ་ཡག་པོ་ཞིག་ལྟ། གཞན་པ་དེ་ཚོ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ལེགས་ལྡན་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་འདི་ཅིག་ཀློག་དང་། འདི་ཅིག་ཀློག་དེ་ཡ། ར་ཛ་ད་རྫ་ན་རོ་རྫོ་བ་རྫོབ། གཞན་པ་ཚང་མ་ཡག་པོ་ཉན་ཡ་དེ། བསྟན་འཛིན་དགའ་སྐྱིད་དང་བསྟན་འཛིན་སེང་གེ་དེ་ཚོ་དཔེ་ཡག་པོ་ཉན་དགོས་ད། ཁོ་ཚོའི་ཀློག་སྟངས་ཚོ་ཡག་པོ་ཞིག་ཉན་དེ་ལམ་སང་ཤེས་འགྲོ་གི་རེད། ཨ་ནི་འདི། ས་ད་ད་ད་འགྲེང་བུ་དེ་བ་དེབ། མགོ་ནས་ཅིག་ཀློག་དང་། ས་ད་ད་ད་འགྲེང་བུ་དེ་བ་དེབ། དཔེ་ཡག་པོ་དེ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། དཔེ་ཡག་པོ་དེ། ལ་ད་ད་ད་ན་ན། ལ་ད་ད་ད་གི་གུ་དི་བ་རྡིབ། Good. དེ། ས་ར་བཏགས་སྲ་གི་གུ་སི་བ་སྲིབ། Good. ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་བ་ཁྲུབ། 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 འདི། ཁ་ལ་བཏགས་ཁླ། ཁ་ལ་བཏགས་ཁླ་འགྲེང་བུ་ཁླེ་བ་ཁླེབ། དཔེ་ཡག་པོ་འདི། ས་ལ་བཏགས་སླ་ན་རོ་སློ་བ་སློབ། འདི། ས་ཀ་བཏགས་སྐ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། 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 སྒྲིབ། སྒྲིབ། འདི། ས་ཀ་བཏགས་ ག་ར་བཏགས། ས་ག་བཏགས་སྒ་ར་བཏགས་སྒྲ། གྲ་ཞབས་ཀྱུ་གྲུ་བ་གྲུབ། ས་ག་བཏགས་སྒ་ར་བཏགས་སྒྲ། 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 སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ད་ཞབས་ཀྱུ་དུ་བ་དུབ། འདི། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ། དཔེ་ཡག་པོ་འདི། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་བ་སྒྱོབ། དཔེ་ཡག་པོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་། དེའི་རྗེས་ལ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ལག་པ་ག་པར་བརྒྱུས་བཞག་ཡོད། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་བཞག་ཁ་པར་ཁ་བཀག་བཞག་བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་། ཡག་པོ་ཤེས། དཔེ་ཡག་པོ་ཤེས་སོང་། ཨོ་ཤེས་སོང་། དཔེ་ཡག་པོ། ཡ་ཡ། དཔེ་ཡག་པོ། ད་འདི་འདི་ཀློག་དང་། ད་ཏ་བཏགས་དཏ་ཞབས་ཀྱུ་དི་བ་དིབ། དཔེ་ཡག་པོ་འདི། ཀ་བཏགས་སྐ་ཞབས་ཀྱུ་སྐུ་བ་སྐུབ། གོ་ནས་གོ་ནས། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ཨོ་ར་ཀ་བཏགས་ར་ད། དཔེ་ཡག་པོ་འདི། ས་ད་བཏགས་སྡ་འགྲེང་བུ་སྡེ་བ་སྡེབ། དཔེ་ཡག་པོ་དཔེ་ཡག་པོ་ཀློག་འདུག་ད་ཀུན་དགའ། ར་ཙ་བཏགས་རྩ་ན་རོ་རྩོ་བ་རྩོབ། ར་ཙ་བཏགས་རྩ་ན་རོ་རྩོ་བ། ཡང་འདི། ཀ་བཏགས་སྐྱ་ཞབས་ཀྱུ་སྐྱི་བ་སྐྱིབ། དེ་དེ་དེ་དེ། ས། ས་ཀ་བཏགས་སྐ་བཏགས། ས་ཀ་བཏགས་མ་རེད། ས་ར་བཏགས། དེ་ར་བཏགས་རེད་བ། ར་བཏགས། ས་ར་བཏགས། ས་ར་བཏགས། ས། ས་ར་བཏགས་སྲ་ཞབས་ཀྱུ་སྲི་བ། ཀུན་དགའ་རྣམ་རྒྱལ་དེ་ས་ར་བཏགས་སྲ། ས་ར་བཏགས་སྲ། ཨོ་འདི་འདི་ས་རེད་ད། ས་ཁོ་རང་ས་གི་ར་ས་གི་སྒྲ་གདངས་རང་འཇགས་རེད། ས་ར་བཏགས་སྲ། ས་ར་བཏགས་སྲ་ཞབས་ཀྱུ་སྲི་བ་སྲིབ། ཨོ་ད་ག་རང་རེད། ས་ར་བཏགས་སྲ་ཞབས་ཀྱུ་སྲི་བ་སྲིབ། དཔེ་ཡག་པོ་འདི། ཁ་བཏགས་ཁ། ཁ་བཏགས་ཁ། ཁ་བཏགས། ག་ར་བཏགས་གྲ། ག་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ཨོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། དཔེ་ཡག་པོ་གྲུབ། དེ། ག་ལ་བཏགས་གླ་འགྲེང་བུ་གླེ་བ་གླེབ། ཨོ་ག་ལ་བཏགས་གླ་འགྲེང་བུ་གླེ་བ་གླེབ། དེ། ས་ལ་བཏགས་སླ་ན་རོ་སློ་བ་སློབ། དཔེ་ཡག་པོ་དེ། ས་ག་བཏགས་སྒ་བཏགས་སྒྲ་ཞབས་ཀྱུ་སྒྲི་བ་སྒྲིབ། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་གི་གུ་སྒྲི་བ་སྒྲིབ། སྒྲ་ཞབས་ཀྱུ་སྒྲི་བ་སྒྲིབ། དཔེ་ཡག་པོ་དེ། ས་ག་བཏགས་སྒ་བཏགས་སྒྲ་ཞབས་ཀྱུ་སྒྱུ་བ་སྒྱུབ། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒྲ་ཞབས་ཀྱུ་སྒྱུ་ག་སྒྱུག་སྒྲུབ་བ་སྒྲུབ། སྒྲུབ་བ་སྒྲུབ། འདི། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་བ་ལྕེབ། ཨོ་འདི། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་བ་སྒྱོབ། དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་ཐུགས་རྗེ་ཆེ། དེའི་རྗེས་ལ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྣང་གསལ་འཇིགས་མེད་ཅིག་ཀློག་ཡིན་ད། སྣང་གསལ་འཇིགས་མེད། དེ་ཅིག་ཀློག་ད། ས་ཉ་བཏགས་སྙ་ཞབས་ཀྱུ་སྙི་མ་སྙིམ། འདི། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། འདི། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ་ལྡེམ། དཔེ་ཡག་པོ་འདི། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། གཞན་པ་ཚང་མ་ཡག་པོ་ཞིག་ཉན་ཡ། དཔེ་ཡག་པོ་ཀློག་འདུག་ཨ། སྣང་གསལ་འཇིགས་མེད་ཀྱིས་འདི་འདི་ཀློག་ད། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། དཔེ་ཡག་པོ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། འདི། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། འདི། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་མ་སྐྲིམ། དཔེ་ཡག་པོ། ས་བ་བཏགས་སྦ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། དཔེ་ཡག་པོ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་མ་སྐྲོམ། ས་ཀ་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། དཔེ་ཡག་པོ་ཀློག་སོང་། སྣང་གསལ་འཇིགས་མེད་ཐུགས་རྗེ་ཆེ། སྣང་གསལ་འཇིགས་མེད་རྗེས་ལ་བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སྟོབས་རྒྱལ་འདི་ཀློག་ད། ཤ་ ག་ཏ་ག་ར་ཏ་ད་ན་རོ་དོ་མ་དོམ། མ་འདི། ལ་ཧ་ཚ་ལ་ད་མ་ལེ་མ་ལེམ། དཔེ་ཡག་པོ་འདི། ས་བ་ཏ་བ་ར་ཏ་ད་ཞབས་ཀྱུ་དུ་མ་དུམ། མ་འདི། ས་ག་ཏ་ག་ར་ཏ་ད་གི་གུ་དི་མ་དིམ། མ་འདི། ཁ་ར་ཐ་ཁྲ་ན་རོ་ཁྲོ་མ་ཁྲོམ། ཁ་ཡ་ཐོ་ཁྱ་ད་མ་ཁྱེ་མ་ཁྱེམ། ས་ལ་ཏ་ད་ཞབས་ཀྱུ་དུ་མ་དུམ། དཔེ་ཡག་པོ། ཁ་ཡ་ཐོ་ཁྱ་གི་གུ་ཁྱི་མ་ཁྱིམ། འདི། ས་ཉ་ཚ་ཉ་གི་གུ་ཉི་མ་ཉིམ། འདི། ས་ན་ཚ་ན་ཞབས་ཀྱུ་ནུ་མ་ནུམ། དཔེ་ཡག་པོ་འདི། ལ་ད་ཏ་ད་ར་མ་དེ་མ་དེམ། འདི། ར་ཙ་ཏ་ཙ་ན་རོ་ཙོ་མ་ཙོམ། དཔེ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་མཁའ་འགྲོ་ཚེ་རིང་ཅིག་ཀློག་ཡ་ད། མཁའ་འགྲོ་ཚེ་རིང་། བསྟན་འཛིན་དགའ་སྐྱིད་དང་དེ་བསྟན་འཛིན་ལེགས་ལྡན་ལྟ། བསྟན་འཛིན་ལེགས་ལྡན་ལྟ། ཨོ་མཁའ་འགྲོ་ཚེ་རིང་འདི་ནས་ཅིག་ཀློག་ད། ས་ཉ་ཚ་ཉ་གི་གུ་ཉི་མ་ཉིམ། ཨོ་ཇི་ལྟར་འདི་བསྟན་འཛིན་དགའ་སྐྱིད་ཚོ་ཁོང་ཚོ་མཉམ་དུ་ཁོང་ཚོ་ཀློག་གི་འདུག་ཨ། གཞན་པ་རང་གི་འཛིན་གྲོགས་ཚོ་ཚང་མ་ཀློག་གི་འདུག་ཨ། དེ་ཚོ་ཁོང་ཚོ་མཉམ་དུ་ཀློག་དགོས་རེད་ད། ཁ་པར་ཁ་མ་ཕྱེ་བ་བྱས་སོ་སོ་སོ་ཁོང་ཚོ་མཉམ་དུ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་མཉམ་དུ་ཁ་གིས་ཀློག་དགོས་རེད་ད། ཁོང་ཚོ་སོ་ཨ་ནི་ཡག་པོ་ཤེས་ཀྱི་རེད། ཡ་འདི་ཀློག་ད་འོང་། ས་ཉ་ཚ་ཉ་གི་གུ་ཉི་མ་ཉིམ། དཔེ་ཡག་པོ་འདི། ས་ན་ཚ་ན་ཞབས་ཀྱུ་ནུ་མ་ནུམ། འདི། ལ་ད་ཏ་ད་འགྲེང་བུ་དེ་མ་དེམ། ར་ཙ་ཏ་ཙ་ན་རོ་ཙོ་མ་ཙོམ། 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 འདི། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། འདི། ས་ལ་ད་ད་ཞབས་ཀྱུ་དུ་མ་དུམ། དཔེ་ཡག་པོ་འདི། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། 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 དེ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། གོ་ནས་ཅི། ས་ག་བཏགས་སྒ་ར་བཏགས་སྒྲ་ན་སྒྲ་གི་གུ་སྒྲི་མ་སྒྲིམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། དེ། ས་བ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦུ་མ་སྦུམ། དཔེ་ཡག་པོ་དེ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ་མ་ལྷེམ། དེ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། དཔེ་ཡག་པོ་དེ་ཅི་ལོ་ད། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། དེ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། དེ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། དཔེ་ཡག་པོ་ཀློག་སོང་ཐུགས་རྗེ་ཆེ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡི་གེ་ལྟ་ཡི་མི་འདུག་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ང་མགོ་ནས་ཀློག་བཅུག་ཡིན་ད། ད་དེ་རྗེས་ལ་བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་ད། བསྟན་ཆོས་ཀུན་བཟང་། བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་འདི་ཅིག་ལྟ། བསྟན་འཛིན་ལེགས་ལྡན་ཁོང་ཚོ་ཡག་པོ་མ་ལྟ་སོང་ན་རྗེས་ལ་དེ་ང་ཚོ་ཡིག་ཚད་བཏང་གི་རེད་ད། ཁ་སང་ནས་ཕྱིན་ནས་རྒན་ང་ཚོ་གི་ག་རེ་སྦྱང་རྒྱུ་ཚང་མ་ཡིག་ཚད་བཏང་གི་རེད་ད། ཨོ་འདི་ཀློག་ད། བསྟན་ཆོས་ཀུན་བཟང་། ཉི་མ་ཉིམ། འདི། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། དཔེ་ཡག་པོ་འདི། ལ་ཐ་བཏགས་ལཐ་འགྲེང་བུ་ཐེ་མ་ལཐེམ། ཐ་རེད་འདུག་ག་རེད་འདུག་འདི། གོ་ནས་ཅིག་ཀློག་ད། ལ་ཐ་བཏགས་ལཐ་འགྲེང་བུ་ཐེ་མ་ལཐེམ། ལ་ད་བཏགས་ལྡ། ལ་ད་བཏགས་ལྡ་འགྲེང་བུ་ལྡེ་མ། འགྲེང་བུ་ལྡེ་མ་ལྡེམ། ཨོ་འདི། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། དཔེ་ཡག་པོ་འདི། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ག་མ་རེད་པ་འདི། ག་མ་རེད་པ་འདི། ག་རེད། ཁ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། དཔེ་ཡག་པོ་འདི། ས་ལ་བཏགས་སླ་ཞབས་ཀྱུ་སླུ་མ་སླུམ། ཨོ་འདི་ད་ས་ལ་བཏགས་སྡ་རེད་ད། ས་ལ་བཏགས་སྡ། ས་ལ་བཏགས་སྡ་ཞབས་ཀྱུ་སླུམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ་རེད་ད། གོ་ཚོད་སོང་ཨ། ས་ལ་བཏགས་སྡ་ཞབས་ཀྱུ་སྡུ་མ་སྡུམ། མ་སྡུམ། འདི། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་མ་ཁྱེམ། ཁྱེམ་འདི། ཁྱེམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། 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 འདི། ས་ ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། དཔེ་ཡག་པོ་འདི། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་མ་སྤྲུམ། ས་པ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། ས་པ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་མ་སྦྲུམ། འདི། ལ་ཧ་བཏགས་ལྷ་ལྡེམ་པོ་ལྷེམ་མ་ལྷེམ། Good. འདི། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་མ་སྒྲོམ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཀུན་བཟང་གི་རྗེས་ལ་བསྟན་འཛིན་དགའ་སྐྱིད་ཅིག་ཀློག་དང་། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཨོ་ཤེས་སོང་། འདི་ཅིག་ཀློག་དང་། ཉ། ས་ཉ་བཏགས་སྙ། ས་ཉ་བཏགས་སྙ་གི་གུ། སྙི་མ་སྙིམ། སྙི་མ་སྙིམ། འདི། ས་ན་བཏགས། ས་ན་བཏགས། སྣ་ཞབས་ཀྱུ་སྣུ་མ་སྣུམ། སྣ་ཞབས་ཀྱུ་སྣུ་མ་སྣུམ། ཏིས་གོ་བ། བསྟན་འཛིན་དགའ་སྐྱིད་ལ་ངས་གཞན་པ་ཅིག་བསྟན་གོ། བསྟན་འཛིན་དགའ་སྐྱིད་འདི་མཐོང་གི་འདུག་ཨ། འདི་ཅིག་ཀློག་དང་། འདི་ག་རེ། འདི་ག་རེ། མཐོང་གི་མི་འདུག་ཏེ་ཟུག་གུ་བ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཁ་བ་ཁ་ཆེ་ད། ཀུན་དགའ་རྣམ་རྒྱལ་ཡི་གེ་མཐོང་གི་འདུག་ཨེ། མཐོང་གི། མཐོང་གི་འདུག་མཐོང་གི་འདུག་བསྟན་འཛིན་དགའ་སྐྱིད་མཐོང་གི་འདུག་ད་མཐོང་གི་འདུག་ཨེ་ད། ད་མཐོང་གི་འདུག་